བཀའ་གདམས་པའི་མན་ངག་ཏུ་རྒྱུ་འབྲས་ཀྱི་འབྲེལ་བ་བསམས་ནས་བྱམས་སོགས་རྒྱུད་ལ་སྐྱེ་བར་བྱས་ཏེ། བདག་ཅི་ནས་ཀྱང་སངས་རྒྱས་ཐོབ་དགོས་པར་འདུག་དེ་ཡི་རྒྱུར་བྱང་ཆུབ་ཀྱི་སེམས་བསྒོམ་དགོས་པར་འདུག་དེ་ཡི་རྒྱུར་སྙིང་རྗེ། སྙིང་རྗེའི་རྒྱུར་བྱམས་པ། དེ་ཡི་རྒྱུར་བྱས་པ་ཤེས་ཤིང་དྲིན་གཟོ་བ། དེ་ཡི་རྒྱུར་སེམས་ཅན་ཐམས་ཅད་ཕ་མར་ཤེས་དགོས། དེ་ཤེས་ནས་ཐོག་མར་རྩ་བའི་མ་དེའི་དྲིན་ལ་བསམས་ནས་བྱམས་པ་བསྒོམ། དེ་དང་འདྲ་བར་སེམས་ཅན་སྲོག་དབུགས་ཀྱིས་བསྡུས་པ་ཀུན་ལ་རྒྱ་ཇེ་ཆེར་བསྒོམ། མི་གཞན་གྱིས་ཆོས་པ་བཟང་པོར་མཐོང་དུ་རེ་བའམ་ལྟོ་གོས་སྙན་གྲགས་སུ་འདོད་པའམ་གཞན་ལས་རང་བཟང་བ་ཞིག་འོང་དུ་རེ་ནས་བྱང་ཆུབ་སེམས་དཔར་བརྫུ། ཚུལ་འཆོས་བྱེད། མིང་རྟོགས་ལྡན་དང་གྲུབ་ཐོབ་ཏུ་བཏགས་པ་དེ་ཉིད་ཕུང་གི་རྩ་བ་ཡིན་པས་དལ་འབྱོར་རྙེད་དཀའ་དང་མི་རྟག་པའི་སྒོམ་གཉེན་པོར་བསྟེན་དགོས། 这是在103页，了义句103页，七重因果教授。此处噶当派的口诀是透过思维因果的关系之后，让慈悲等四无量心在心中升起。我第一要务是成就佛道，这是第一个。第二个，升起成就佛道的因素菩提心。三，升起菩提心的因素悲心。四，升起悲心的因素慈心。五，慈心的因素是知恩和报恩，知恩而报恩。六，知恩的心来自认识到一切众生如父如母。七，知道众生如父母后，首先思维今生父母的今生母亲的恩德，如此思维而观修慈心。同样的，也扩大至有生命的所有众生做观修。为了希望被别人视为好修行人，希望得到衣食名声等等，希望自己比别人好而假装有菩提心，装模作样，给自己冠上了证悟者、成就者的名称。以上是毁坏自他的根本。这时就要用思维人生难得以及无常的道理来对治。 ད་དགེ་སྦྱོར་དང་ཆོས་སྤྱོད་བག་རེ་བྱས་ཀྱང་ཕྱི་མ་ལྷ་མིའི་བདེ་བ་ཙམ་རེ་སྨོན་ན་ཡང་བྱང་ཆུབ་ཀྱི་སེམས་དང་རྒྱབ་འགལ་ཡིན་པས། འཁོར་བའི་ཉེས་དམིགས་དང་ལས་འབྲས་དྲན་པར་བྱ། རང་དོན་ཡིད་བྱེད་ཁོ་ན་ལས་གཞན་ཕན་གྱི་བསམ་པ་མི་སྐྱེ་ན་རྩ་བ་འཆུག་པས་བདག་གཞན་མཉམ་བརྗེའི་སེམས་བསྒོམ། འདི་ལྷག་པར་ཡང་གལ་ཆེ། དེ་ཡང་བདག་དང་སེམས་ཅན་ཐམས་ཅད་བདེ་བ་འདོད་པར་མཉམ། སྡུག་བསྔལ་མི་འདོད་པར་མཉམ། ཆོས་ཉིད་རང་བཞིན་མེད་པར་ཡང་མཉམ། འདི་ག་རེ། ལགས་སོ། དེ་ནི་འདི་ག་རེ། འདི་ཚིག་འདི་ག་རེ། བདག་གཅིག་པུ་ཡིན་ལ། ཨོ། བདག་གཅིག་པུ་ཡིན། བདག་གཅིག་པུ་ཡིན་ལ། སེམས་ཅན་ནི་མང་པོ་ཡིན་པས། བདག་དང་མཉམ་པ་ལས་ཀྱང་ཆེས་ལྷག་དེའི་ཕྱིར། དེའི་ཕྱིར་བདག་སངས་རྒྱས་ཐོབ་ནས་སེམས་ཅན་ཐམས་ཅད་སངས་རྒྱས་ལ་འགོད་པར་འདོད་པ་འདི་ཉིད་གོ་ཡུལ་ཙམ་དུ་མ་ལུས་པའི་སེམས་ཐོག་ཏུ་ཁེལ་ངེས་པ་དགོས། དེ་ཡི་བོགས་འདོན་དུ་བདག་མི་གཅེས་ཤིང་། སེམས་ཅན་གང་རུང་གཅིག་ཀྱང་བདག་ལས་ཤིན་ཏུ་གཅེས་པར་འཛིན་པས། གཞན་བདེ་བའི་ཕྱིར་བདག་ཉིད་སྡུག་བསྔལ་དོས་དྲག་པ་ལ་ཡང་འཇུག་པར་སྤྲོ་བའི་བསམ་སྦྱོར་གཉིས་ཀ་གཞན་དོན་ཁོ་ན་བྱེད་པ་དགོས། 自他交换法。虽然有一点善心和法行，但之后只是回向，得到人天的快乐，就是违背了菩提心。所以这时应该要思维轮回过患以及业因果。如果只是自利的想法而没有利他之心，就会毁坏一切的根本。因此要做自他交换的修持，这点是尤其重要的。自己和一切众生想要获得快乐的心是一样的，不喜欢痛苦的心是一样的，法性本无自性的状态也是一样的。由于我们自己只有一个人，众生却有很多，所以我和众生不只是平等一样的，而是众生比我们还更重要。因此，不要只有知识上的了解，要在心上把握且坚定地想着，自己成佛之后必定要让一切众生都成佛。为了更能发挥修持的效力，要做到不太过珍爱自己，要把任何一个众生看作远比自己还要珍贵。为了让他人获得快乐，就算自己承受着剧烈的痛苦，也欢喜愿意，让自己的心意或行为都只为了利益他人而付出。 ད་ལྟ་རང་རེའི་དགེ་བ་ཕྲན་བུ་བྱས་ན་ཡང་རང་གིས་བྱས་པ་དེ་རང་ལ་ཕན་པར་བྱེད། གཞན་གྱིས་བྱས་བཅོལ་བ་དེ་བཅོལ་མཁན་དེས་དོན་འཁྱོལ་བྱས་པ་འདི་འདྲས་གར་ཡང་མི་ཕྱིན། ཆོས་སྤྱོད་ལྟ་ཅི་སྨོས། འགྲོ་འཆག་ཉལ་འདུག་ཐམས་ཅད་ཀྱང་གཞན་ཕན་གྱི་སེམས་འབའ་ཞིག་པས་བྱ། ནད་དང་གདོན་གྱིས་གནོད་པ་མི་དགའ་ཟུག་པ་ཉོན་མོངས་ཆེ་རུ་འགྲོ་བ་སོགས་བྱུང་ན་དེ་ཡི་སྟེང་དུ་སེམས་ཅན་གྱི་མི་འདོད་པ་ཐམས་ཅད་བསྡུས་ཤིང་སྤུངས། སྡུག་བསྔལ་བྱུང་ན་སྔོན་ལས་སུ་ཤེས་པས་སེམས་སྡུག་མི་བྱེད་པར་རང་གཞན་གྱི་སྡུག་བསྔལ་བླང་། བདེ་སྐྱིད་བྱུང་ཚེ་ ནོར་དབང་ཐང་དགེ་ཕྱོགས་སུ་བཏང་ཞིང་སྙོམས་ལས་སུ་མི་སྡོད་པར་ལུས་ངག་དགེ་ལ་བསྐུལ་ཞིང་སེམས་ཅན་ཐམས་ཅད་བདེ་སྐྱིད་དང་ལྡན་པར་སྨོན་ལམ་འདེབས། མདོར་ན་ཅི་བྱེད་རང་དོན་གྱི་འཁྲི་བ་མ་ཆོད་པར་ཆོས་བྱེད་ཚེ་བདག་འཛིན་གྱི་གཉེན་པོར་རོལ་བ་ཅིག་དབུགས་ནང་དུ་རྔུབ་པ་དང་མཉམ་དུ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སྡིག་སྒྲིབ་ཐམས་ཅད་ནང་འུབ་ཀྱིས་སྣ་སྒོ་ནས་ཞུགས་ཏེ་སྙིང་གར་ཐིམ། རང་གི་ཐོག་མེད་ནས་བསགས་པའི་དགེ་བ་དང་སྡིག་པ་ཐམས་ཅད་སྣ་སྒོ་ནས་དཀར་ལམ་གྱིས་སོང་། སེམས་ཅན་རེ་རེ་བཞིན་ཆ་རེ་བྱས་པས་ཐམས་ཅད་སངས་རྒྱས་ཐོབ་པར་བསམ་སྟེ་དགའ་བ་བསྒོམ། ངག་ཏུ་སྐྱིད་ན་དགེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག། སྡུག་ན་ཀུན་གྱི་སྡུག་བསྔལ་ཀུན། སྡུག་བསྔལ་རྒྱ་སྐེམ་པར་ཤོག་ཅེས་པ་འདི་དུས་རྟག་ཏུ་བརྗོད། 我们现在所做的一点点善行，都是对自己有好处而去做。就算嘱托别人做的事，也是对嘱托者自己本身有好处，所以再也不要这样了。这怎么算是佛法的行为呢？应该在行住坐卧一切时候，只带着利益他人的心。当自己遇到被疾病、非人迫害、被流言蜚语中伤、烦恼越来越强等等的时候，要想着将众生不希望遇到的一切状况都收集堆积到自己身上。在苦难的时候，要知道这是过去的业力，心里不要悲苦，反而要将他人的痛苦也承担起来。当自己快乐的时候，要将寿命、财富、权势等等往善的方面去使用，不要懈怠堕落。要让自己的身语尽力行善，并且祈愿一切众生获得福乐。总之，不论做什么，都不要自私自利，要以对治我执的程度来衡量自己的佛法修持。在向内吸气的同时，想着一切众生的痛苦，一切罪障都聚拢成黑色，从鼻孔处吸入进到心间，将自己从无始以来所积聚的善业以及一切快乐，从鼻孔以白色的样貌呼出去，分享给到每一位众生，想着所有众生都成佛，并因此感到欢喜。嘴上要时常念诵，喜乐的时候，愿善业回向众生，愿利乐遍满整个虚空。痛苦的时候，愿我代替众生苦，愿痛苦的海水竭尽干枯。 འཆི་ཁར་ཡང་ཉམས་ལེན་གཞན་གྱིས་མ་སླེབས་རུང་། གཏོང་ལེན་ཐུན་གཅིག་དང་སྦྲགས་ནས་དབུགས་འགྲོ་ཐུབ་པར་བྱ། ལུས་ལ་ན་ཚ་སེམས་ལ་སྡུག་བསྔལ་གྱོད་ཁ་གྱོང་ཕུག་ཁ། མི་འདོད་པ་ཅི་བྱུང་ཡང་གཞན་ལ་འཁོན་དུ་མི་འཛིན་པ། བདག་གཅེས་འཛིན་འདི་ཁོ་ནས་ལན་མཉམ་དུ་ལེ་ལན་རང་ལ་བདའ། དགྲ་གཉེན་བར་མ་ཐམས་ཅད་བློ་སྦྱོང་གི་གདན། སྡིག་སྒྲིབ་སྦྱོང་བའི་གྲོགས་ཡིན་པས་ཐམས་ཅད་བཀའ་དྲིན་རེ་ཆེ་སྙམ་དུ་བསམ། རང་ལ་གཅེས་འཛིན་མེད་པར་གཞན་གྱི་གོ་རུ་རེ་བའི་ཚིག་དང་སྤྱོད་པ་མི་བྱ། ཀུན་སྤྱོད་ཆོས་འདུལ་བ་དང་བསྟུན་ནས་གཙང་སིང་ངེ་བ་བྱ། གཞན་གྱི་སྐྱོན་མི་བརྗོད། སྐྱོན་མཐོང་བ་དེ་རང་ཉིད་སྣང་བ་མ་དག་པར་ཤེས་དགོས། མི་ཡི་མཚང་འབྲུ་བ་དང་ཚིག་རྩུབ་བརྗོད་པ། མི་མ་ཡིན་ལ་དྲག་སྔགས་བཟླ་བ་སོགས་ཀྱང་སྤང་། རང་ལ་བབ་པའི་བྱ་བ་དཀའ་བ་གཞན་ལ་བསྒྱུར་བ་དང་རང་གི་ཁ་ངན་གཞན་ལ་འགེལ་བ་སོགས་མི་བྱ། རང་ཕྱོགས་དང་མི་མཐུན་པ་ལ་ཕམ་ཁ་བྱུང་ན་དགའ་བ་དང་དགྲ་ཤི་ན་ལེགས་བསམ་པ་དང་། གཞན་ལ་ན་ཚ་བྱུང་ན་རང་ལ་གཉིད་ཁུག་འོང་སྙམ་པ་སོགས་བསམ་པ་སོགས་དྲན་ཡང་མི་རུང་། ཁམས་བཟང་ངན་དང་མི་ཁ་ཐུབ་མི་ཐུབ། ཐུབ་མི་ཐུབ་སོགས་གང་ལ་ཡང་མ་ལྟོས་པར་བྱང་ཆུབ་ཀྱི་སེམས་བསྒོམ་ཞིང་། དེ་ཡང་དགྲ་དང་བགེགས་སུ་སྙིང་རྗེ་སྐྱེ་དཀའ་བ་རྣམས་ལ་ཕུར་ཚུགས་སུ་བསྒོམ། 临死的时候，就算已经做不了其他的修持，也要能够配合着呼吸，修持一座施受法。身体的痛苦、心里的苦楚、争吵、诉讼、吃亏、损失，任何不喜欢的事情发生，都不要去怨恨他人，要想着，都怪自己太珍爱自己了。将所有过错都归咎于自己，所有仇人、亲人以及介于这两者间的人都是修心的对象，是净除罪障的友伴。要想到一切众生都对我有着大恩，不要为了让别人以为自己没有我执而说些什么或是做些什么。所有一言一行都要遵照戒律而干干净净。不要说别人的坏话，就算见到别人的过错，也要知道那是自己不清净的投射，不要揭发别人。以粗言恶语或用凶恶的咒术来对付非人，该自己去做的困难工作不推卸给别人，不把自己的罪责诬赖到别人身上。与自己这方不合的，若是失败了就很高兴，仇人死了心里就想着真好。别人生病时还想着要对方来服侍我们，这是想都不能想的。我们应该不论身体是好是坏，或者别人是否唾骂中伤，就只是修持菩提心，并且对仇人和障碍等难以生起悲心的对象，更专注地去观修慈悲。 ཆོས་ལ་ངེས་ཤེས་མེད་པས་རེས་བྱེད་རེས་མི་བྱེད་པ་དེ་སྤང་། ཆོས་ཉམས་སུ་ལེན་པར་ རང་དོན་ཡིན་པས་དཀའ་སྤྱད་ཇི་ཙམ་བྱས་ཀྱང་གཞན་ལ་ཡུས་ཆེ་མི་འཚོང་། མཚང་འབྲུ་དམའ་ཕབ་སྡིགས་རྡུང་ཁོང་ཁྲོ་སོགས་བྱས་པ་ལ་ལན་མི་བྱེད་པ་སྙིང་རྗེ་འབའ་ཞིག་བསྒོམ། ཅུང་ཟད་ཙམ་ལ་དགའ་མི་དགའི་རྣམ་འགྱུར་མི་སྟོན། རང་ལ་གནོད་པ་ཕྲ་མོའང་མི་བཟོད་ཅིང་གཞན་ལ་ཕན་པ་ཕྲ་མོའང་མི་ཐོགས་ན། སེམས་བསྐྱེད་པའི་དོན་གོ་སྟོར་བས་བདག་གཞན་བརྗེ་བ་ནི་ཐབས་མཁས་ཀྱི་ཁྱད་པར་རླབས་པོ་ཆེ་ཡིན་པས་སྡུག་རུས་ཐུབ་པའི་ཉམས་ལེན་བྱའོ། 不要对法没有确信，时而修持，时而不修。修持佛法是自己的事，不要吃一点苦就夸大的卖弄炫耀。别人对我们做出揭发、羞辱、殴打、嗔恨等行为时，不要去回应，只要继续修持悲心。对微不足道的小事，不要表现出高兴或不高兴的样子。如果不能忍受一点点对自己的微小伤害，也一点都不能利益到他人，那就表示忘失了菩提心的道理。自他交换是非常善巧了不起的方法，要扎实彻底的去修持。 སེམས་བསྐྱེད་པ་ཙམ་གྱིས་སྡིག་པའི་ཚོགས་དཔག་ཏུ་མེད་པ་བྱང་། དགེ་བ་རྣམས་ཟད་མེད་དུ་འཕེལ། གངྒཱའི་བྱེ་སྙེད་ཀྱི་ཞིང་ཁམས་རིན་པོ་ཆེ་བཀང་ནས་སངས་རྒྱས་ཐམས་ཅད་ལ་རེ་རེ་བཞིན་ཕུལ་བ་ལས། བྱང་ཆུབ་ཀྱི་སེམས་སྐད་ཅིག་མའི་བསོད་ནམས་ཆེ་བ་སོགས་ཕན་ཡོན་དཔག་ཏུ་མེད་པ་ནི་སྨོས་མ་དགོས་ཏེ་ཆོས་ཐམས་ཅད་ཀྱི་སྙིང་པོ་ཡིན་པའི་ཕྱིར་རོ། 仅只是发起菩提心，就能净除无量的罪障，让善业无尽增长。仅只是一刹那生起菩提心的福德，也比用铺满有如恒河沙数珍宝的国土，一一供养一切诸佛的功德还要更大。发菩提心的利益当然是无量无边，因为它是万法的精华。 དེས་ན་ཕ་རོལ་ཕྱིན་དྲུག་སོགས་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་སྙིང་རྗེ་ཁོ་ན་ལས་འབྱུང་བས་ཟླ་གྲངས་ཞག་གྲངས་འདི་ཙམ་བསྒོམ་ཟེར་བའམ། སྡུག་བསྔལ་བའི་སེམས་ཅན་གཅིག་ལ་སྙིང་རེ་རྗེ་ཟེར་བ་ཙམ་མིན་པར་ཕྱོགས་མེད་རིས་མེད་ཀྱི་འགྲོ་བ་ལ་སྙིང་རྗེ་ཆེན་པོས་རྟག་ཏུ་ཁྱབ་པར་བསླབ་པར་བྱའོ། 六度波罗蜜等一切菩萨的行持，完全是从悲心而生起的。所以不要说我已经修了几个月、几天了，或者只是说着某一个受苦的众生好可怜呀，应该要无分别地对所有的有情众生去练习，生起永恒普遍的大悲之心。 ཡང་རང་རྒྱུད་སྨིན་པའི་ཕྱིར་རང་ཉིད་དགེ་བའི་ཕྱོགས་ཐམས་ཅད་ལ་བསླབ་པ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་། སེམས་ཅན་སྨིན་པའི་ཕྱིར་གཞན་དག་གང་ལ་གང་འཚམ་གྱི་དགེ་བ་སྒྲུབ་ཏུ་གཞུག་པ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གཉིས་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཐམས་ཅད་འདུ་ཞིང་། གཉིས་པོ་འདི་ལས་ཅི་རིགས་པར་སྒྲུབ་ཏུ་རུང་ཞིང་མི་བྱེད་ན་བྱང་ཆུབ་སེམས་དཔའི་ཉེས་པར་གསུངས་པས། སྐབས་སུ་གང་བབ་ཀྱི་དགེ་རྩ་རང་གིས་སྒྲུབ། གཞན་ལ་ཡང་བསྐུལ་མ་བྱ། སྣ་རེ་རེས་ཆོག་པར་འཛིན་ནས་རྐྱེན་ངན་མི་ཐུབ་པའི་ཉམས་མྱོང་མག་མོག་ཙམ་ལ་ཞེན་པ་ནི་རྒྱལ་བའི་གསུང་རབ་དང་དམ་པའི་རྣམ་ཐར་མ་ཐོས་པའི་སྐྱོན་དུ་ཟད་དོ། 需要做到的两种戒律，第一，为了成熟自心，自己要修学一切善的方面，这是积聚善法的戒律。为了成熟众生，要对众生做适合对方的善行，这是利益众生的戒律。以上这两个戒律包含了所有菩萨戒。佛经说，对于这两条戒律，明明能够依其所宣所宜的去做到，但是却不做的话，就是毁犯了菩萨戒。所以，无论对任何的善根善行，遇到了就该去完成，并且鼓励别人也去行善。有些人认为善法只要修一种就可以，执着无法忍受逆境的模糊体验，这种过失是因为缺乏听闻和阅读佛经以及圣贤的传记而发生的。 ཡ། ད་དེ་གི་གྲུབ་པ་བྱས། ད་དེ་གི་ད་ལོ་བཤད་དགོས་ཡག་གི་དེ་ག་རེ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་ཁྲིད་དེ་གྲུབ་པ་བྱས། 那么这就圆满了这一次要讲解的了义句当中的这个皈依，还有发菩提心的部分。 ད་དེ་ནས་ད་ད་རེས་གང་ལྟར་ག་རེ་ཞུ་བ་ཅིག་སྨོན་ལམ་གྱི་སྔོན་འགྲོའི་གི་ད་གསུང་ཆོས་ཟེར་ན་རུ་ཆོས་བཤད་བྱེད་ཡག་དེ་ང་རང་གི་མ་ཅིག་ཞུས་པའི་ཚུལ་རུ་བྱས་པ་རེད། དེ་ནས་ད་ཁ་སང་གོང་དུ་ཞུས་པ་ནང་བཞིན་ད་རེས་ཀྱི་ག་རེ་ཞུ་ཚིག་སྔོན་འགྲོའི་ཆོས་འདི་ལ་ཡ་ད་གང་ལྟར་གཙོ་ཆེ་ཤོས་དེ། ད་ཁ་སང་གོང་དུ་ཞུས་པ་ནང་བཞིན་ང་ཚོ་ད་རེས་ད་ང་རང་ཚོ་འདིར་འཛོམས་བསྡད་པ་ཚང་མ་ལོ་ཅིག་སངས་རྒྱས་ཀྱི་བསྟན་པ་འཛིན་པའི་གི་གང་ཟག་ཡིན་པ་རེད། རབ་ཏུ་བྱུང་བ་ཡིན་ནའི་འདྲ། ཁྱིམ་པ་ཕོ་མོ་ཡིན་ནའི་འདྲ། ཚང་མ་སངས་རྒྱས་ཀྱི་བསྟན་པ་འཛིན་པའི་གང་ཟག་ཡིན་པ་རེད། ད་སངས་རྒྱས་ཀྱི་བསྟན་པ་འཛིན་པ་དེ་ཟེར་ཡག་དེ། སངས་རྒྱས་ཀྱི་བསྟན་པ་ཟེར་ཡག་དེ་ལ་ཡ། སངས་རྒྱས་ཀྱི་བསྟན་པ་ཟེར་ཡག་དེ་སེམས་ཅན་སྤྱི་ཡི་ནོར་བུ་ཡིན་པ་རེད། སྤྱི་ནོར་ཡིན་པ། སྤྱི་ཡི་ནོར་བུ། སངས་རྒྱས། ང་རང་ཚོ་ དེ་འཛིན་པའམ་ད་དེ་གཉེར་པ་འདྲ་པོ་ཆགས་ནས་གཉེར་པ། གཉེར་པ་འདྲ་པོ། ད་དཀོར་བདག་ཟེར་ནའི་འདྲ་འདུག་གཉེར་པ་ཟེར་ནའི་འདྲ་འདུག་ད་དེ་ང་ཚོ་ཆགས་ཏེ་གཉེར་པ། 那么这一次可以说第31届祈愿法会的前行的这样的教学课程呢，算是这个讲过了，圆满了。那么就像之前课程中我有跟大家提到过，那么我们在座的每一位可以说都是佛教的持有者。那么无论您是出家众或者是在家众，佛教真的是现在世界上的一个宝物，一个庄严。而我们就像是管理这个宝物、管理这个庄严的这个管理者、持有者是一样的。 བྱས་ཙང་སངས་རྒྱས་ཀྱི་བསྟན་པ་འདི། དེ་ནས་བོད་ཀྱི་བོད་པའི་མ་རེད། བོད་པའི་གི་not belongs to Tibetans གསུངས་པ་རེད། བོད་པའི་ཀྱང་མ་རེད། རྒྱ་གར་བའི་ཀྱང་མ་རེད། ད་གང་ལྟར་ལུང་པ་སུ་གཅིག་ལ་བདག་གི་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་བཀའ་བརྒྱུད་པའི་ཀྱང་མ་རེད། ད་ག་ནང་བཞིན་རྙིང་མ་པའི་ཀྱང་མ་རེད། ད་འདི་ན་ངས་དེ་ལྟར་གོང་དུ་ཞུས་པ་ནང་བཞིན་དེ་འདི་འདྲ་བའི་ད་སྤྱི་ཡི་ནོར་བུ་དེ་སེམས་ཅན་ཐམས་ཅད་ལ་བདག་བསྡད་ཡོད་རེད། དེ་ནས་དུས་ཙང་དེ་ལ་ཡ་ཨ་ནི་ང་ཚོའི་གི་ཅིག་ག་རེ་རེད། ངའི་ཡིན་ཁོ་ཡིན་རྩོད་པ་བྱ་མེད་རེད། ང་ཚོའི་ལས་འགན་ནི་ག་རེ་ཟེར་ན། དེ་འདྲ་བའི་གི་ད་སེམས་ཅན་སྤྱི་ཡི་ནོར་བུ་དེ་ང་ཚོ་བདག་པོ་ཡག་པོ་རྒྱབ་ཅིག་རྒྱབ་ནས། ང་ཚོ་གཉེར་པ་ཡིན་ཙང་དེ་བདག་པོ་ཡག་པོ་རྒྱབ་ནས། དེ་ནས་ཅིག་སེམས་ཅན་ཅན་ལ་ཡ་སེམས་ཅན་ཐམས་ཅད་ལ་ཕན་ཐོགས་པ་ཅིག་དང་། སེམས་ཅན་ཐམས་ཅད་ལ་ཡ་ག་རེ་རེད་ཅིག་འདོད་པ་འགྲུབ་ག་རེ་རེད། སེམས་ཅན་ཐམས་ཅད་ཀྱི་འདི་ཕྱི་གི་ཕན་དོན་འགྲུབ་པ་ཞིག་དེ་འདྲས་ཅིག་དགོས་པ། ད་དེ་འདྲས་ཅིག་མ་བྱུང་ན་རྩོད་པ་རྒྱག་བསྡད་པ་འདི་ཕན་གྱི་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་བདག་པོ་ངོ་མ་དེ་སེམས་ཅན་ཐམས་ཅད་རེད། ང་ཚོ་གཉེར་པ་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་མདོར་ན་ང་ཚོས་ཀྱི་བདག་རྒྱབ་པའི་སངས་རྒྱས་ཀྱི་བསྟན་པ་འདི་སེམས་ཅན་སྤྱི་ཡི་ནོར་བུ་ཡིན་པ་ཡིན་ཙང་སེམས་ཅན་སྤྱི་ལ་ཕན་གང་ཐུབ་ཐུབ་རེ་ཅིག་དེ་འདྲ་ཅིག་གི་ཆེད་དུ་འགྲོ་དགོས་པ་དེ་གལ་ཆེན་པོ་རེད། ད་འདུག་སེ་ཞུ་ཡ་ཡིན། གཞན་དག་གང་ཡོད་ཞིག་མི་སྲིད་ཞུ་ཡ་ཟེར་གྱི་མི་འདུག་ད་གཞུག་གུ་དེ་ལ་ཡ་ཕྱག་ཆེན་སྨོན་ལམ་འདོན་མི་དགོས་བྱས་བོད་ཡིག་བདེ་བའི་སྨོན་ལམ་ཅིག་གསུངས་བཞག་ན་དེ་ནི་ཕལ་ཆེར་འགྲིག་གི་ཡོད་ས་རེད། ཨ་ནི་དེ་རིང་དགོང་དག་ནས་བས་ཚེས་བཅུའི་དྲན་འཛིན་ཡིན་པ་རེད། དེ་ཡིན་དུས་ཙང་ཨ་ནི་ཚང་མས་ད་མང་པོ་ཅིག་ཞུ་དགོས་ཡ་ཟེར་གྱི་མི་འདུག་ཚང་མས་ཐུགས་ལ་ཡ་ཧ་མཁྱེན་གྱི་རེད། ད་གང་ལྟར་ཅིག་གནས་དང་དུས་དང་ད་གང་ལྟར་གང་ཅིའི་ཐད་ཆ་ནས་དཔེ་ཅིག་ག་རེ་ཞུ་རེད། རྩ་ཆེན་པོ་རྙེད་པར་དཀའ་བ་དེ་འདྲ་ཆགས་བསྡད་ཡོད་པ་ཡིན་དུས་ཚང་མས་ད་གང་དྲག་དྲག་གནང་རོགས་གྱིས་ཞུ་ཡ་མ་གཏོགས་ད་ང་ལ་དམིགས་བསལ་འདྲ་མི་འདྲ་ཅིག་གི་ཞུ་ཡ་ཟེར་གྱི་མི་འདུག་འདི་དུས་རྫོགས་ཚར་ཁྱེད་རང་ཚོ་ཅིག་བྱས་ན་ཇ་འཐུང་འདོད་ཡོད་ཀྱི་རེད། འདི་ལན་དུས་ཙང་ནས་གསོལ་ཇ་མཆོད་ཡ་དེ་གལ་ཆེ་གི་རེད་ཞུ་ཡ་ཡིན། 所以，这样一个珍贵的佛教的珍宝，它并不是属于藏人的，它也并不是属于印度人的，它不属于任何一个地方、任何一个国家，它也不属于噶举弟子，也不属于宁玛的。它可以说就是一个共同的一个财宝，共同的一个宝藏。它是属于所有众生的，所以其实我们真的不需要花时间去争吵啊，这是我的，那是你的，等等。所以我们现在的角色就像刚刚说的，我们是那个管理者，就像是个管理员一样，我们管理着，帮忙管理着这个守护着属于众生的这样一个佛教的珍宝。那因此我们就应该尽力的将这样的珍宝用于利益众生，满众生的愿，利益众生今生跟来世。所以我们任何的争吵、纷争、分别都是没有任何意义的。这是属于众生的财物，我们要好好的用于尽力利益众生身上。那总之也没有其他要多说了，下午开始就会是莲师出食的这样一个法会活动开始。总之，希望所有的人，就像之前讲过，我们在的时间，在的这个地方，它都是如此的殊胜跟难得，所以希望大家能够珍惜这每一刻，好好的修持。那么，但最后会念这个雪域愿安乐愿文。那么也就没有太多时间了，所以就讲到这里。 ལ། Oh, yes. The Tshechu will start in the afternoon. Yeah, the, actually it's not Tshechu, but the pre-Tshechu. It will start in the afternoon. That's why I think everybody understand. It's very, maybe all understand it very important and very significant. That's why I think you need to try your best, and maybe now is the time for tea. It's not time for my, you know, meaningless talk. Thank you.